མཆོག་ངས་ཉིན་ལྟར་རེ་བཞིན་ཁྱེད་རང་གི་མངའ་ཁོངས་ས་ཆར་ལྟ་ག་ཁྲིད་རོགས་གནང་ཞུས་ཙང་། བཙན་པོ་མཆོག་ང་སུན་སྣང་སྐྱེས་གནང་མི་འདུག་ཨ། ཀོང་ཇོ་མཆོག་གིས་ང་ཚོ་བོད་ཀྱི་ཡུལ་དེ་དགའ་ཞེན་འདི་འདྲས་གནང་དུས། ང་ནི་སེམས་ཀྱི་གཏིང་ནས་དངོས་གནས་དགའ་ཚོར་སྐྱེ་གི། ངས་ཀོང་ཇོ་ཕེབས་རོགས་ཞུས་ཏེ། ཀོང་ཇོས་བོད་ཀྱི་ས་ཆ་ཡོངས་རྫོགས་གཅིག་གཟིགས་པ་ཡིན་ན། ཁྱེད་རང་གིས་ང་ཚོ་བོད་ལ་དེ་བས་དགའ་ཞེན་ཆེ་རུ་འགྲོ་གི་རེད། བྱས་ན་བཙན་པོ་མཆོག་གིས་ང་ས་ཆ་ཡག་ག་འདྲ་ཅིག་ཁྲིད་གནང་རྩིས་ཡིན་ན། འདི་གསང་བ་རེད། བཙན་པོ་མཆོག་གིས་ང་ཧང་སང་བཅུག་རྩིས་ཡོད་མ་རེད་ད། ཁོ། ཁྱོད། ཀོང་ཇོ། དེ་ག་གཟིགས་དང་། བཙན་པོ་ཆིབས་བསྒྱུར་གནང་གི་ཡོད་པ་ངས་ཤེས་མ་བྱུང་། དགོངས་འགལ་གཏན་ནས་མེད་ཅིག་དེ་དགོངས་པ་འགལ་ཡ་ག་རེ་ཡོད་རེད། དེ་རིང་ང་དང་ཀོང་ཇོ་དེ་ད་ག་འཆམ་འཆམ་ཡོང་བ་ཡིན། ཡ་ཤ། སྐུ་ཉིད་ཐང་རྒྱལ་རབས་ནས་ཕེབས་པའི་ཀོང་ཇོ་མ་རེད་ད། སྤོ་ལགས། བཀྲ་ཤིས་བདེ་ལེགས། བོད་སྐད་དངོས་གནས་དཔེ་རང་སྐྱོན་གནང་གི། གལ་སྲིད་ད་དུང་བོད་ཟས་ཤེས་པ་ཡིན་ན། རྣམ་རྒྱལ་ལྷ་མོ་མི་ཡུལ་ཕེབས་ནང་བཞིན་ཆགས། ཁྱེད་རང་གཟིགས་དང་། ས་ཆ་འདི་དངོས་གནས་ངོ་མཚར་ཆེ་བའི་ས་ཆ་ཞིག་རེད། རེད་རེད་ལ། ཡིན་ནའི་གུས་མོ་སྔོན་མ་ནས་ས་ཆ་དེ་ཡོང་མྱོང་ཡོད། ཕེབས་མྱོང་ངོ་། འོ་ལ། རི་ཁྲོད་དེ་ཕོ་རོག་ཁ་ཞིག་འོར་བ། ཨ་ལས། མུ་མཐུད་གསུངས་དང་། དེ་སྔ་བཙན་པོ་མཆོག་གིས་མཁས་ཤིང་མཛངས་ལ་བློ་རིག་རྣོ་བའི་བློན་ཆེན་སམ་བྷོ་ཊ་རྒྱ་གར་དུ་ཡིག་རིགས་བསླབ་པར་བཏང་གནང་མཛད་པ་རེད། ཐོན་མི་བོད་ལ་ཕྱིར་ལོག་ཕེབས་རྗེས་བོད་རང་ཉིད་ཡི་གེ་གསར་གཏོད་མཛད་པ་རེད། དེ་ནས། དཔའ་མཛངས་ལྡན་པའི་བཙན་པོ་མཆོག་གིས་བོད་ཡིག་ཁྱབ་གདལ་དུ་གཏོང་ཆེད་ས་ཆ་དེར་ལོ་གསུམ་སྐུ་མཚམས་དམ་པོ་བྱས་ཏེ་བོད་ཡིག་འབྲི་ཀློག་ལ་སྦྱང་བརྩོན་མཐའ་གཅིག་ཏུ་གནང་བ་རེད། བཙན་པོས་ཕྱག་བྲིས་གནང་པའི་བོད་ཡིག་ཕུད་དེ་ཕྱག་དེབ་བཀོད་རྗེས། བོད་འབངས་སྤྱི་ལ་མིག་དཔེ་བཀྲམ་གནང་བ་རེད། བཙན་པོ་མཆོག་གུས་མོས་ཞུས་པ་དེ་འགྲིག་སོང་འགྲིག་མ་སོང་ལོ། ཁྱེད་རང་གིས་འདྲི་ཅང་། དེ་ཚོ་ག་འདྲས་མཁྱེན་བྱུང་། དེ་ཚོ་ལོ། ད་ལྟ་ཁྱེད་རང་བཞུགས་མེད། ཀོང་ཇོས་མཁྱེན་མདོག་ཁ་པོ་རེད། ང་ལོ་13སླེབས་དུས། ཡབ་རྒྱལ་པོ་ང་དམག་ཟིང་འཁྲུག་བསླང་མཁན་གྱི་ངན་བློན་དེ་ཚོས་ཟས་དུག་ཕུལ་བྱས་བཀྲོངས་པ་རེད། སྐབས་དེའི་ས་གནས་ཁག་ལ་ཟིང་ཆ་མུ་མཐུད་ལངས་ཏེ། ཆབ་སྲིད་ལྷགས་པའི་ནང་གི་ཞོ་མར་ལྟ་བུ་ཉེན་ཁ་ཆེན་པོ་ཐུག་པའི་སྐབས་དེ། ང་བཙན་པོའི་ཁྲི་ལ་མངའ་གསོལ་བ་རེད། ངའི་ཡབ་ཆེན་རྒྱལ་པོ་བསམ་པ་རྣམ་དག་གནང་མཁན་གྱི་བློན་ཆེན་ཚོའི་ཕྱག་རོགས་འོག་ངས་ཡབ་ཆེན་རྒྱལ་པོ་བཀྲོངས་མཁན་གྱི་ངན་བློན་བསད་པ་དང་། ངོ་ལོག་ཟིང་འཁྲུག་ཞི་འཇགས་བྱས་པ་ཡིན། དེ་ནས་ངས་རྒྱལ་ས་ཡ་ལུ་ནས་ལྷ་སར་སྤོས་རྗེས་སྤུ་རྒྱལ་གདུང་རབས་ཀྱི་ཆབ་སྲིད་སྲ་བརྟན་བཏང་ཙང་ད་ལྟའི་དུས་བབ་བཟང་པོ་འདི་འདྲ་བྱུང་བ་རེད། གནས་ཚུལ་དེ་ཚོ་ཨ་ཁུ་སྟོང་བཙན་ལགས་ཀྱིས་ང་གསུང་མྱོང་ཡོད། བཙན་པོ་སྐུ་ན་ཆུང་དུས་ཀྱི་མཛད་རྗེས་གོ་དུས་ང་ནི་སེམས་འགུལ་ཞེ་པོ་ཞིག་ཐེབས་བྱུང་། ལོ་དེ་གའི་ནང་ལ་ངས་ཉིན་མཚན་མེད་པར་མངའ་ཐང་ཤིན་ཏུ་རྒྱས་པའི་ཐང་རྒྱལ་རབས་ལ་ཡིད་སྨོན་ཞེ་དྲག་བྱེད་ཀྱི་ཡོད། ཐང་རྒྱལ་རབས་ཀྱིས་རྒྱལ་ཁབ་སྐྱོང་ཐབས་ལ་སློབ་སྦྱོང་ཞུས་ཏེ་བོད་དེ་ཡག་པོ་སྐྱོང་དགོས་བསམ་གྱིས། ད་ཆ་ང་ཐང་རྒྱལ་རབས་ཀོང་ཇོ་མནའ་མར་བསུ་ཐུབ་ཙང་། ང་ཐང་རྒྱལ་རབས་ཡོངས་རྫོགས་ཐོབ་པ་དང་གཅིག་པ་རེད། ད་ངའི་བསམ་དོན་འགྲུབ་སོང་། ངས་བོད་ཐང་དཀར་རྒོད་པོ་ནང་བཞིན་ཉམ་ཐག་བཅད་ཀྱི་ཡིན། ཁྱེད་བཙན་པོས་ང་བཙུན་མོ་གནང་ཡ་དེ། གཙོ་བོ་ཐང་རྒྱལ་རབས་ལ་དགའ་གནང་ཙང་བྱས་པ་རེད། ཡིན་དང་ཡིན། ཁྱེད་རང་ང་བསྣམས་ཕེབས་པའི་ཞིང་ལས་དང་གསོ་བ་རིག་པ་གོས་ཟས་ཁྲིམས་སྲོལ་གྱི་དཔེ་དེབ་དེ་གས་ངས་གང་མགྱོགས་བོད་ཡིག་ལ་བསྒྱུར་བཅུག་གི་ཡིན། ད་དུང་། ཐང་རྒྱལ་རབས་བཟོ་བ་ང་ཚོ་བོད་ཀྱི་ཆབ་འབངས་མི་སེར་ལ་སྔོན་ཐོན་གྱི་ཨར་ལས་སྒྱུ་རྩལ་དང་ཞིང་ལས་འདེབས་སྟངས་བསླབ་བཅུག་རྗེས། ང་ཚོའི་བོད་འདི་བོད་རང་གི་ལག་པར་བརྟེན་རྗེས། གངས་ལྗོངས་ས་མཐོའི་ཐོག་གི་འོད་ཟེར་འཕྲོ་བའི་ནོར་བུ་མེ་འབར་ཞིག་ཏུ་འགྱུར་བཅུག་གི་ཡིན། བྱས་ན་བཙན་པོའི་ཐུགས་ལ་ང་ནི་ས་རྡོ་ཅིག་མ་གཏོགས་ཆ་བཞག་གནང་ཡ་ཡོད་མ་རེད་པ། དེ་རིང་ངས་གཞི་ནས་ཤེས་སོང་། བཙན་པོའི་ཐུགས་ལ་ཐང་རྒྱལ་རབས་མ་གཏོགས་ང་འོས་ཤིང་སྔོན་ཆད་ཡོད་མ་རེད། བྱས་ཙང་ང་ཕྱི་ནས་རྩིས་བྱས། ང་གུས་ཞབས་གནང་དགོས་རེད། འདི་འདྲ་གོ་བ། ཀོང་ཇོས་གོ་ནོར་ཐེབས་གནང་སོང་། ངས་གོ་ནོར་ཐེབས་མེད། བཙན་པོ་མཆོག་གིས་ ཐང་རྒྱལ་རབས་སྐོར་གསུང་དུས། ངས་སྐོར་གསུང་དུས་ལས། ངས་ཚོགས་གཏོགས་འདྲ་འདྲ་གི་བྱས། ཀོང་ཇོ། ཀོང་ཇོ། ཏོག་ཙམ་ལྟ་དུས་བོད་དུ་ཕྱོགས་བཞི་བདེ་འཇགས་དང་གང་ཅིའི་ཐད་ལ་འཕེལ་རྒྱས་ཞེ་དྲག་བྱུང་ཤག་མི་མེད་ལུང་སྟོང་དེ་འདྲའི་རིགས་མི་འདུག་ཞུས་ཙང་ཆེ། ངས་དང་པོ་བྱས་ན་བོད་པའི་མིས་ཤ་རྗེན་པ་ཟས་ཁྲག་ཚ་པོ་ཁོ་རང་འཐུང་གི་ཡོད་བསམ་བྱུང་། ཡིན་ནའི་དོན་དངོས་ཐོག་དེ་འདྲ་རེད་མི་འདུག་ཇ་སིམ་ཞིམ་པོ་ཞིག་འདུག་ངས་མཚན་ཕལ་ཟས་པ་ཡིན། ང་ཚོ་ཐང་རྒྱལ་རབས་མིའི་གཟུགས་པོ་བོད་པ་ལས་སྐྱོ། དགུན་ཁ་དགུན་ནང་བསྡད་དགོས་བྱུང་ན་ཁྱོད་ཨ་ཡོང་ན།